དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་གོ་བརྡ་རྩ་བ་ཉིད་ནས་འཕྲོད་ཀྱི་མི་འདུག་ད་ལྟ་བར་དུ་དགེ་རྒན་གནང་ཤག་ང་དགེ་ཕྲུག་མ་ཆགས་ནས་ཡག་པོ་བྱུང་ཤག་དེ་ཡིན་དུས་དེ་ལ་ཚིག་སྡུག་སྡུག་ཚིག་རྐྱང་རྐྱང་བེད་སྤྱོད་བཏང་གི་འདུག་འདིར་བཏང་ན་ད་ལྟ་བར་དུ་མི་ཚེ་འདི་ཆ་ཚང་ཤེས་ཡོན་ནང་ལ་ག་རེ་བསྐྱངས་ཡོད་ན་བསམ་བསམ། ཚང་མ་སྙིང་རྗེ་ཡོད་ཡ་ཡིན་ཟེར་ཡ། གཤིན་རྗེ་ཆོས་རྒྱལ་ཁྲིད་མི་ཁྲིད་ཟེར་ཡ་དེ་འདྲའི་ཚིག་རྩ་བེད་སྤྱོད་བཏང་ན་འགྲིག་གི་མི་འདུག་ད་ལྟ་ངས་ག་རེ་ཞུ་དགོས་ལབ་ན། བཀུར་འོས་སྤྱི་འཐུས་གཅིག་གིས་ཨ་ནི་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ནས་ཚིག་སྡུག་རིགས་ངན་ཚད་བེད་སྤྱོད་བྱེད་ཀྱི་འདུག་གསུངས་སོང་། དེ་འདྲའི་བེད་སྤྱོད་བྱེད་ཀྱི་ཡོད་པ་ངས་གོ་མ་སོང་ཞུ་ཡ་ཡིན། དེ་འདྲ་ཡིན་ཙམ་པ་ལ་ཡ་ཨ་ནི་ལས་རིམ་རྣམ་གཞག་དེའི་ཐོག་ལ་ཡ་དཔལ་ལྡན་ཚོགས་གཙོ་མཆོག་ནས་ལས་རིམ་རྣམ་གཞག་ཡིན་ན་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དོན་ཚན་ག་རེ་རེད། དོན་ཚན་འདི་གི་འོག་ནས་ཨ་ནི་ཆ་རྐྱེན་གཏོང་དགོས་རེད་མ་གཏོགས་ལས་རིམ་རྣམ་གཞག་ཡིན་ཟེར་ཏེ་ཚང་མ་ཐོ་དོན་འབྲེལ་བ་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། དུས་ཆོག་ད་ངས་ཁྱེད་ནི་འདི་བྱས་མ་ཡོང་། ལན་རྒྱབ་ནི་རྒྱབ་མ་སོང་ལབ་ཡ་དེ་ངོས་ལེན་ནམ་ཡང་བྱེད་ཡ་མེད་ཞུ་ཡ་ཡིན། རྡོག་རྡོག་འདི་རེད་ད། ད་ཆོས་འགལ་ནི་བསྟུན་ཆགས། ཆོས་འགལ་གཏན་འཇགས་ག་འདྲས་སོ། ངས་ཞུ་ཡིན། ཆོས་འགལ་ཆོས་འགལ་རེད། ཆོས་འགལ་གཏན་འཇགས་བཟོ་ཡ་ཡོད་མ་རེད། ཆོས་འགལ་གཅིག་ཀྱང་ད་ལྟ་གཏན་འཇགས་བཟོ་ཐུབ་ཡོད་མ་རེད། གཏན་འཇགས་བཟོ་ཐུབ་ཡོད་མ་རེད་ར། ད་མཁྱེན་སོང་ང་། Thank you. ཐུགས་རྗེ་ཆེ། རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ཏེ་ཞུ་བས་ཡིན། ད་རིང་2025ཟླ་བ་4པའི་ཚེས་4རེས་གཟའ་ཕུར་བུའི་དགུན་ཉིན་འདི་རེད། དེ་རིང་གི་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ་ལས་ཉིན་དགུ་པའི་ཚོགས་ཐུན་གསུམ་པའི་སྟེང་ཤེས་རིག་ལས་ཁུངས་དང་འབྲེལ་བའི་སློབ་གྲྭ་ཟླ་སྒྲིལ་གྱི་གནས་སྟངས། དབུས་བོད་སློབ་འཛིན་སྐྱོང་ཚོགས་པའི་ཆོད་གན་ལས་བྱེད་རྣམས་གཏན་འཇགས་ལས་བྱེད་དུ་བསྐོ་གཞག་དང་གླ་ཕོགས་སྤར་དགོས་པ་སོགས་དང་འབྲེལ་བའི་ཐོག་སྐུའི་སྤྱི་འཐུས་ཁག་ཅིག་གིས་དོགས་འདྲི་དང་འབོད་སྐུལ་ཞུས་པར། ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་ལན་འདེབས་གསལ་བཤད་གནང་བ་ཞིག་གཤམ་ལ་གསན་རོགས་གནང་། དེའི་རྗེས་ལ་ཡ་ཤེས་རིག་ཁྱབ་ཁོངས་ནང་ལ་ད་སློབ་གྲྭ་ད་གིན་གོང་དུ་ཞུས་པ་ནང་གི་ཡོངས་རྫོགས་ཀྱི་ཆོད་གན་ལ་བཞུགས་བསྡད་པའི་གི་ལོ་གཅིག་ལ་ཡ་ཨ་ནི་གཏན་འཇགས་ལ་ག་ཚོད་ཕེབས་ཐུབ་ཡོད་རེད། ཨ་ནི་ཞུ་ཡ་གཅིག་དེ། ཨ་ནི་ཚོགས་གཙོ་ལོ་གཅིག་བཞུགས་པ་འདྲ་བྱས་ན་མ་བཞུགས་ཀ་མེད་རེད་ཤག་བཞུགས་པ་འདྲ་བཞུགས་དགོས་ཡ་ཞིག་ངས་མཐོང་སོང་། གང་ཟེར་ན། སྐུ་བའི་སྤྱི་འཐུས་འགའ་ཤས་ནི་དགུང་ལོ་ཆུང་ཆུང་བྱས། རྒྱུས་མངའ་མེད་པ་བྱས། འགའ་ཤས་ནི་དེའི་སྐབས་ལ་ཕལ་ཆེར་བོད་ལ་བཞུགས་ནས་བོད་སློབ་འཛིན་ཚོགས་ཀྱི་གནས་སྟངས་དེ་མ་མཁྱེན་པ་བྱས། ད་ང་ག་རེ་ཞུ་འདོད་བྱུང་ཟེར་ན་ངའི་འབྱུང་ཁུངས་བྱུང་རིམ་ཆ་ཚང་ཅིག་ངས་གང་བསྡུས་བསྡུས་ཅིག་ཞུ་དགོས། 1960ནས་བོད་སློབ་འཛིན་ཚོགས་སློབ་གྲྭ་འགོ་བཙུགས་ནས། 1990ཚེ་ལ་ལོ་40ཚེ་རྗེས་ལ། ཤེས་རིག་ལས་ཁུངས་དང་བོད་མིའི་སྤྱི་ཚོགས་ནང་ཚོར་བ་ཅིག་ག་རེ་བྱུང་བ་ཟེར་ན། རྡ་ས་བོད་ཁྱིམ་མུ་སུ་རི་བོད་ཁྱིམ་གྱི་འཛིན་སྐྱོང་བྱེད་སྟངས་འདི་ལྟ་ནས་ད་ང་ཚོ་ཡང་ཆོག་གི་རེད་བསམ། ཐུབ་ཀྱི་རེད་བསམ། ཆོག་གི་རེད་མ་གཏོགས་ཐུབ་ཀྱི་རེད་བསམ་ནས། ཨ་ནི་1990ནས་བཀའ་ཤག་སྐབས་10པ་ནས་ལམ་ཁ་བཟོས་རེད། རྨང་གཞི་བཏིང་རེད། འགྲོ་བསྡད་པ་རེད། བཀའ་ཤག་སྐབས་10པ་11ནང་ལ་ཡང་ལམ་ཁ་བཟོས་བསྡད་པ་དེ་གས་རྒྱ་གར་གཞུང་དེ་ག་དུས་ཡིན་ན་དུས་ཚོད་ཏོག་ཙམ་འགོར་གྱི་རེད། ག་བྱས་པ་ཟེར་ན་2003ལ་རྒྱ་གར་གཞུང་གི་བཀའ་སྤྱི་གཉིས་ཀས་ཐག་གཅོད་ཅིག་ག་བྱས་པ་རེད་ཟེར་ན། ད་བོད་པའི་སློབ་གྲྭ་སོ་སོ་འཛིན་སྐྱོང་བྱེད་ཀྱི་ཡིན་ཟེར་ན། ཨ་ནི་ཁོ་རང་ཚོ་ལ་ཡང་བྱེད་ཐུབ་ས་རེད་མ་རེད། འཇོན་ས་རེད་མ་རེད། ཞིབ་འཇུག་ཅིག་བྱེད་ཀྱི་ཡིན། དཔལ་ལྡན་ཚོགས་གཙོས་ཁེ་བི་ནེཊ་མི་ཊིང་ཚོགས་གནང་ནས་ཁོང་ཚོས་པི་ཡར་གུ་རུབ་ཀ་མི་ཊི་ཟེར་ཡ་ཅིག་ཚུགས་པ་རེད། པི་ཡར་གུ་རུབ་ཀ་མི་ཊི་དེའི་ནང་ལ་ཡང་རྒྱ་གར་གཞུང་གི་ནང་སྲིད་སྐུ་ཚབ། ཤེས་རིག་སྐུ་ཚབ། ཕྱི་འབྲེལ་སྐུ་ཚབ། རྒྱ་གར་གཞུང་གི་ཀེ་ཝི་སློབ་གྲྭ་སྐད་གྲགས་ཅན་དེ་ནས་ཟུར་པ་ཀ་མི་ཤི་ནར། བོད་སློབ་འཛིན་ཚོགས་ཀྱི་དྲུང་ཆེ་ཟུར་པ་ཤྲི་ཨེས་པི་དཱ་ཏཱ། བོད་སློབ་འཛིན་ཚོགས་ཀྱི་དྲུང་ཆེ་གནང་བཞིན་པ་ལེཊ་དཔལ་ལྡན་ཚོགས་གཙོ་ཌོག་ཊར་ཝར་མ། ཨ་ནི་ ལྡི་ལི་དོན་གཅོད་ཀྱི་སྐུ་ཚབ་སྐུ་ངོ་བཀྲ་ཤིས་དབང་འདུས་ལགས། ཚོགས་ཆུང་ཅིག་བཙུགས་གནང་། ད་ཚོགས་ཆུང་དེ་ཕེབས། ལྷོ་ཕྱོགས་ལ་ཕེབས་སོང་། 2003ལ། འདིའི་སྐབས་དེ་བོད་སློབ་འཛིན་ཚོགས་ཀྱི་དྲུང་ཆེ་ང་ལ་འགན་ཁུར་སྤྲད་ནས་ཁོ་རང་ཚོ་ལ་ཡར་མར་སྣེ་ལེན་བྱེད། ད་ལན་བརྒྱབ་པའི་སྐབས་ལ་གསན་རོགས་བྱེད་རེ་འདུན་ཞུ་ཡ་ཡིན། ཡང་ལན་བརྒྱབ་མ་སོང་། 2003གྱི་སྤྱི་ཟླ་8པའི་ཚེས་28 29 30ཉིན་གསུམ། ལྷོ་ཕྱོགས་སྦེལ་ཀོབ་ཀྱི་སློབ་གྲྭ་དབུས་མ། བདེ་སྐྱིད་སླར་གསོ་གི་སློབ་གྲྭ། ད་ག་ནང་བཞིན་རྡ་ས་བོད་ཁྱིམ་གྱི་SOS TCV ཚང་མ་ལ་གཟིགས་པ་རེད། འདི་གཟིགས་ནས་སྤྱི་ཟླ་9པའི་ནང་ལ་ཁོ་རང་ཚོ་ཁ་ལིང་ཕོང་དར་ཇི་ལིང་ར་ཝང་ལ་སོ་ན་ར་ཕེབས། དེའི་རྗེས་འདུག་བྱས་ནས་ད་བརྒྱུད་རིམ་མ་ཞུས་ན་འགྲིག་མི་འདུག་ཨ། མི་སུ་རི། དེའི་སྐབས་ཀྱི་CST Missouri། Homes Foundation། ཚང་མ་གཟིགས་རེད། དེའི་རྗེས་ལ་2003ནང་ལ་རྡ་ས་ལ་ཕེབས། རྡ་ས་བོད་ཁྱིམ་གཟིགས་རེད། དེའི་སྐབས་ཀྱི་བཀའ་བློན་ཁྲི་པ་སྐྱབས་རྗེ་སློབ་དཔོན་ཆེན་པོ་ཟམ་གདོང་རིན་པོ་ཆེ་མཇལ་བ་རེད། ཁོ་རང་ཚོ་བཀའ་བསྡུར་གནང་བ་རེད། འདུག་འདུག་བྱས་ནས་2003ནས་རྨང་གཞི་བཏིང་བསྡད་པ་རེད། ལམ་ཁ་བཟོ་བསྡད་པ་རེད། ད་ཉིས་སྟོང་ག་ཚོད་སྐབས་12 13ལ་དེ་འདྲའི་བཀའ་མོལ་འགྲོ་བསྡད་པ་རེད། སྐབས་14བཀའ་ཤག་ཕེབས་པའི་སྐབས་ལ་ངས་ཁོ་རང་ཚོ་སྐུ་ལས་བསྐྱོན་ཡོད་མ་ཞུ་མེད་ད། ཡིག་ཆ་ནང་བལྟ་བའི་སྐབས་ལ་སྐབས་14བཀའ་ཤག་གིས་དཀའ་ལས་ཞེ་དྲག་བརྒྱབ་ཤག་ཚོགས་འདུ་མང་པོ་ཚོགས་ཤག་ཚོགས་འདུ་མཚམས་རེའི་ནང་ལ་དཀའ་ངལ་མང་པོ་འཕྲད་ཤག་ཕར་བཤད་ཚུར་བཤད་མང་པོ་བྱུང་ཤག་ད་2013གྱི་ཕྱི་ཟླ་11དེ་བར་རྗེས་ལ་སྔོན་འགྲོ་དགེ་རྒན། སྔོན་འགྲོ་སློབ་གྲྭ་དགེ་རྒན་མ་རེད་ད། སྔོན་འགྲོ་སློབ་གྲྭ་33དང་དམའ་རིམ་སློབ་གྲྭ་ལྔ་བོད་སློབ་འཛིན་ཚོགས་ཀྱིས་རྩིས་སྤྲད། 2013ཕྱི་ཟླ་11ནང་། དེ་ནས་ཡང་རྩིས་ལེན་ཐུབ་ཡོད་མ་རེད། སྐུ་ལས་ཞེ་དྲག་བསྐྱོན་ཤག་ད་ལོ་རྒྱུས་ཞུ་ཆོག་ཅིག་ལས་རིམ་རྣམ་གཞག་གསུངས་ནས་ཨ་ནི་བཤད་མཁན་དེ་ལ་དཀྲོགས་བསྡད་ན་གང་འགྲིག་ཡ་མི་འདུག་ཨ། 2016ལ་ཡང་སྐུ་ལས་ཞེ་དྲག་བསྐྱོན་ནས། བཀུར་འོས་དཔལ་ལྡན་ཤེས་རིག་བཀའ་བློན་ཞུ་གནང་གནང་། ཞུ་རྒྱུའི་ཀུན་དགའ་གསལ་སྟོབས་ལ་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དགོངས་འགལ་མེད་པ་ཞུ། ཨ་ནི་གྲོས་ཚོགས་ཀྱི་དུས་ཚོད་ས་ས་རང་བྱས་ནས་ལས་རིམ་རྣམ་གཞག་ཞུ་གི་ཡོད། ངས་བརྒྱུད་རིམ་འདི་ཞུ་ཞུ་རྩ་བ་ཉིད་ནས་ཞུས་མེད། ལོ་གཅིག་ནང་ལ་ད་ལྟ་དེ་གོང་དུ་ཞུས་པ་དེ་ག་འདྲ་ག་འདྲ་བྱུང་བ་རེད་དེ་ཞུས་པ་ཡིན་མ་གཏོགས་བརྒྱུད་རིམ་དེ་ཆ་ཚང་གསུང་ཞུ་ཞུས་མེད། དེ་གྲངས་ཀ་དེ་ཡོད་ན་གྲངས་ཀ་དེ་གནང་རོགས་གནང་། གྲངས་ཀ་དེ་མེད་པ་ཡིན་ན་གྲངས་ཀ་དེ་མི་འདུག་གསུངས་ཡོད་ན་དེ་ཞེ་པོ་ཆེ་བ་མི་འདུག་དེ་དུས་ཚོད་ཀྱི་ཐོག་ནས། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ངས་ད་གིན་ཞུས་ཡིན། བརྒྱུད་རིམ་དེ་འབྱུང་ཁུངས་བྱུང་རིམ་བཤད་ཡ་ལ་གནད་འགག་འདུག་ཞུས་ནས་ཞུས་ཡིན། རེད་པ། ཏོག་ཙམ་ཞུས་པ་འདྲ་བྱས་ན་ཡང་ལས་རིམ་རྣམ་གཞག་ཡང་དྲི་བ། ངས་གྲོས་ཚོགས་ཀྱི་དུས་ཚོད་དེ་བསྲི་ཚགས་གང་ཐུབ་ཐུབ་བྱེད་མཁན་གྱི་གང་ཟག་ཅིག་ཡིན་ཞུ་ཡ་ཡིན། ད་2016ལ་གཅིག་ལེན་པ། 13ནས་14། ད་ལས་རིམ་རྣམ་གཞག་མང་པོ་བསྟན་དུས་ཚོད་ཚང་མ་འཕྲོ་བརླག་འགྲོ་བཞག་ཡོད་འདུག་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དུས་ཚོད་འཕྲོ་བརླག་ཚང་མ་དཔལ་ལྡན་ཚོགས་གཙོ་མཆོག་བཏང་གི་འདུག་ཁ་སང་ཤག་ཡིན་ན་མི་གཅིག་ལ་དྲི་བ་བཀོད་ཚར་ན་ལན་ཐེབས་ན་ཐེབས་རེད། མ་ཐེབས་ན་མ་ཐེབས། དེ་རིང་མི་གཅིག་ལ་དྲི་བ་གསུམ་བཞི་དེ་འགྲོ་ལུགས་འགྲོ་སྟངས་རྩ་བ་ཉིད་ནས་མ་མཐུན་པའི་ཐོག་ནས་དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་ཀུན་དགའ་བསོད་སྟོབས་གཅིག་པུ་ཐེངས་མ་ག་ཚོད་ལངས་བཅུག་སོང་། དེ་འགྲིག་གི་མི་འདུག་དེ་ནང་བཞིན་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་ཚང་མ་སྙིང་རྗེ་ཡོད་རྐྱང་རྐྱང་ཟེར་གི་ཡོད་གསུངས་འདུག་དྲི་བ་ཁ་ཐུག་དྲིས་པ་དེ་ལ། ཆོས་ལོ་འདིའི་ནང་ལ་ཆོད་གན་ནི་གཏན་འཇགས་ལ་ག་ཚོད་ཕྱིན་ཡོད། སློབ་གྲྭ་དེ་ཚོ་ལ་ འདི་དགེ་རྒན་དགོངས་པ་ཞུ་མཁན་ག་ཚོད་བྱུང་སོང་། གྲངས་ཀ་འདི་བྱུང་སོང་ན་བྱུང་སོང་། བྱུང་མ་སོང་ན་མ་སོང་། ངས་ཤེས་ཀྱི་མེད་ན་ཤེས་ཀྱི་མེད་སོང་ན་འགྲིག་གི་འདུག་བ། དེ་ཚང་མ་ན་ནིང་ནས་བཤད་ཚར། ད་ཆ་ཚང་ཁ་སང་མོ་རང་མེད་པའི་གནས་སྐབས་སུ་དཔལ་ལྡན་སྲིད་སྐྱོང་མཆོག་གིས་འདི་གྲོས་ཚོགས་ར་བ་འདིའི་ནང་ལ་གསལ་ཞིང་གསལ་བ་ལན་བསྐྱལ་ཚར་རེད། དེ་བྱས་ནས་ང་ཚོ་ལབ་ག་གལ་ཅང་མེད། དེ་ཡིན་དུས་དཔལ་ལྡན་ཚོགས་གཙོ་མཆོག་ད་མི་གཅིག་ལ་དྲི་བ་ཐེངས་མ་10་ལ་བཀོད་ཡ་དང་། དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་གོ་བརྡ་རྩ་བ་ཉིད་ནས་འཕྲོད་ཀྱི་མི་འདུག་ད་ལྟ་བར་དུ་དགེ་རྒན་གནང་ཤག་ང་དགེ་ཕྲུག་མ་ཆགས་ན་ཡག་པོ་བྱུང་ཤག་དེ་ཡིན་དུས་དེ་ལ་ཚིག་སྡུག་སྡུག་ཚད་རྐྱང་རྐྱང་བེད་སྤྱོད་བཏང་གི་འདུག་འདིར་བཏང་ན་ད་ལྟ་བར་དུ་མི་ཚེ་འདི་ཆ་ཚང་ཤེས་ཡོན་ནང་ལ་ག་རེ་བསྐྱངས་ཡོད་ན་བསམ་བསམ། ཚང་མ་སྙིང་རྗེ་ཡོད་ཡ་ཡིན་ཟེར་ཡ་རེད། གཤིན་རྗེ་ཆོས་རྒྱལ་ཁྲིད་མི་ཁྲིད་ཟེར་ཡ་དེ་འདྲའི་ཚིག་རྩ་བེད་སྤྱོད་བཏང་ན་འགྲིག་གི་མི་འདུག་དོན་དག་དྲི་བ་ག་རེ་དྲིས་ན་དེ་ལ་ལན་ཏག་ཏག་རྒྱག་ཐུབ་ཡ། མི་དེ་གས་ཡང་བསྐྱར་ལབ་མ་དགོས་པ་དཔལ་ལྡན་ཚོགས་གཙོ་མཆོག་གིས་དྲི་བ་དེ་བསྐྱར་ཟློས་གནང་ནས་འདི་ཤེས་རིག་བཀའ་བློན་ལན་ཕོག་གི་འདུག་ན་ཕོག་གི་འདུག་ཕོག་གི་མི་འདུག་ན་མི་འདུག་ཟེར་ནས་དེར་ཐག་གཅོད་ཀྱི་འདུག་མ། གྲོས་ཚོགས་འཕྲོ་བརླག་གཏོང་མཁན་ཁྱེད་རང་གཉིས་རེད་འདུག་ཚོགས་གཙོ་དེ་ཤེས་རིག་བཀའ་བློན་གཉིས་རེད་འདུག་ཞུ་ཡ་ཡིན། ད་དེ་རྣམ་པ་ཚོ་གོ་བ་ག་འདྲ་ལེན་གྱི་ཡོད་མེད་ཤེས་མ་སོང་། ལས་རིམ་རྣམ་གཞག་རྐྱང་རྐྱང་བསྟན་བསྡད་ཀྱི་འདུག་དེ་བྱས་ཏེ་དེ་དུས་ཚོད་འཕྲོ་བརླག་མ་འགྲོ་བའི་ཆེད་དུ་ཚོགས་གཙོས་གོ་སྐབས་ཕུལ་དགོས་པ་རེད། ད་ལས་དྲི་བ་མགོ་ནས་གསུང་རོགས་གྱིས། དེའི་རྒྱུ་མཚན་རེད་མ་གཏོགས་གསར་དུ་སྤྲད་ཀྱི་ཡོད་མ་རེད། འགྲོ་སྟངས་ཀྱི་ཆ་ནས་ཏག་ཏག་འགྲིག་གི་ཡོད་མ་རེད། ད་དེ་ཡིན་དུས་བཀུར་འོས་སྤྱི་འཐུས་རྣམ་པ་དགོངས་པ་བཞེས་རོགས་གནང་། དྲི་བ་དེ་ཁ་གསལ་པོ་གཏོང་རོགས་གནང་། ཨ་ནི་དྲི་བ་དེ་ལན་འཇོག་མཁན་ཡིན་ན་ཁ་གསལ་པོ་འཇོག་རོགས་གནང་། ད་ཅི་ཞེ་པོ་ཅིག་སྐོར་ར་རྒྱག་དུས་ང་ཚོ་དུས་ཚོད་འཕྲོ་བརླག་གཏོང་ཡག་གི་འདུག་བ། ག་རེ། སྤྱི་འཐུས་ཀརྨ་དགེ་ལེགས་ལས་རིམ་རྣམ་གཞག་གསུང་རོགས་གནང་ད། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་ཞེས་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་ཆོས་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་ནང་ལ་ཡང་བཀུར་འོས་སྤྱི་འཐུས་ཚང་མ་ལོག་ལ་ཐོབ་ཐང་ཡོད་རེད་ཞུ་ཡ་ཡིན། ཁ་ཤས་ཅིག་ལ་ཡོད་པ་ཅིག་དང་ཁ་ཤས་ཅིག་ལ་མེད་པ་ཅིག་མ་རེད་ཞུ་ཡ་ཡིན། ད་ངས་ག་རེ་ཞུ་དགོས་ལབ་ན་བཀུར་འོས་སྤྱི་འཐུས་གཅིག་གིས་ཨ་ནི་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ནས་ཚིག་སྡུག་རིགས་ངན་ཚད་བེད་སྤྱོད་བྱེད་ཀྱི་འདུག་གསུངས་སོང་། དེ་འདྲའི་བེད་སྤྱོད་བྱེད་ཀྱི་ཡོད་པ་ངས་གོ་མ་སོང་ཞུ་ཡ་ཡིན། དེ་འདྲ་ཡིན་ཙམ་པ་ལ་ཡ་ཨ་ནི་ལས་རིམ་རྣམ་གཞག་དེའི་ཐོག་ལ་ཡ་དཔལ་ལྡན་ཚོགས་གཙོ་མཆོག་ནས་ལས་རིམ་རྣམ་གཞག་ཡིན་ན་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དོན་ཚན་ག་རེ་རེད། དོན་ཚན་འདི་གི་འོག་ནས་ཨ་ནི་ཆ་རྐྱེན་གཏོང་དགོས་རེད་མ་གཏོགས་ལས་རིམ་རྣམ་གཞག་ཡིན་ཟེར་ཏེ་ཚང་མ་ཐོ་དོན་འབྲེལ་བ་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ད་རྣམ་པ་ཚོ་གསུང་འདི་རྣམ་པ་ཚོ་ལ་སྐྱོན་མེད་པ་བྱས་གཙོ་སྐྱོང་བྱེད་མཁན་ལ་སྐྱོན་ཡོད་པ་འདྲ་ཅིག་རྟོགས་ཡོང་གི་འདུག་བ། ཡང་དེ་ནི་སྐྱོན་འདི་དེ་ནི་ཁོར་ཡུག་དེ་ནི་ཡར་བཟོ་དགོས་པ་རེད་ད། མ་གཏོགས་འདི་ནི་མར་བཟོ་གི་མེད་ད། དེ་མཁྱེན་པ་གནང་དགོས་པ་རེད། དེ་ནི་ཚང་མས་དགོངས་པ་བཞེས་རོགས་གནང་། ད་ང་ཚོ་གྲོས་ཚོགས་ལ་ལམ་ལུགས་ཅིག་ཆགས་བསྡད་ཀྱི་འདུག་དེ་ཚང་མས་དགོངས་པ་བཞེས་རོགས་གནང་། དེ་སྤྱི་འཐུས་རྣམ་པ་ཡིན་ན་རྒན་གཞོན་ཚང་མ་གིས་དེ་ལག་ལེན་བསྟར་བསྡད་ཀྱི་འདུག་དེ་ཡིན་གཅིག་མིན་གཉིས་དགོངས་པ་བཞེས་རོགས་གནང་ཟེར་ཞུ་ཡ་ཡིན། དཔལ་ལྡན་ཤེས་རིག་བཀའ་བློན་མཆོག་ད་ཤེས་རིག་བཀའ་བློན་དྲི་བ་གང་ཕེབས་པ་དེ་ལ་ལན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ང་མ་ཞུགས་མེད་མ་གཏོགས་ཡང་ཡག་མི་འདུག་བ། ནང་པ་གི་སྙིང་རྗེ་སྐྱེ་ས་ངས་སྙིང་རྗེ་དེ་ཆེད་དུ་ཞུ་ཡ་ཡིན། སྙིང་རྗེ་དེ་ཆེད་དུ་ཞུ་ཡ་ཡིན། ཆེད་དུ་ཞུ་ས་ཡིན་རེད་བ། ད་སྙིང་རྗེ་མིན་ད་སྙིང་རྗེ་གི་ཨོ་པོ་ཟིཊ། དཔལ་ལྡན་ཚོགས་གཙོ་སྙིང་རྗེ་གི་ཨོ་པོ་ཟིཊ་ག་རེ་ཡིན་པ་འདི་ཞུ་ཆོག་ད་ངས་ཁྱེད་ནི་འདི་བྱས་མ་ཡོང་། ལན་རྒྱབ་ནི་རྒྱབ་མ་སོང་ལབ་ཡ་དེ་ངོས་ལེན་ནམ་ཡང་བྱེད་ཡ་མེད་ཞུ་ཡ་ཡིན། རྡོག་རྡོག་འདི་རེད་ད། ད་ཆོས་འགལ་ནི་གཏན་འཇགས། ཆོས་འགལ་གཏན་འཇགས་ག་འདྲས་སོ། ངས་ཞུ་ཡིན། ཆོས་འགལ་ཆོས་འགལ་རེད། ཆོས་འགལ་གཏན་འཇགས་བཟོ་ཡ་ཡོད་མ་རེད། ཆོས་འགལ་གཅིག་ཀྱང་ད་ལྟ་གཏན་འཇགས་བཟོ་ཐུབ་ཡོད་མ་རེད། གཏན་འཇགས་བཟོ་ཐུབ་ཡོད་མ་རེད་ར། ད་མཁྱེན་སོང་ང་། Thank you. ཐུགས་རྗེ་ཆེ། ད་2000། བཀའ་ཤག་སྔས་མ་སྐུ་ལས་བསྐྱོན་པ་དེ་མ་ཞུས་ན་ག་འགྲིག་གི་རེད། སྐུ་ལས་བསྐྱོན་ཤག་ཡིན་ན། བཀའ་ཤག་སྐབས་16་སླེབས་ནས་གཞི་ནས་ཞུ་གི་འདུག་ད་དེ་མཁྱེན་པ་གནང་། ད་ཆོས་འགལ། ད་ཆོས་འགལ་སྐོར་ལ་ཞེ་དྲག་སྔས་མ་གསུངས་སོང་། ལགས། ད་ཆོས་འགལ་སྐོར་གྱི་དྲི་བ་དྲིས་མ་སོང་། དེ་འགྲིག་སོང་། ལོ་གཅིག་ལ་ལས་བྱེད་རྩ་དགོངས་ཞུ་མཁན་ག་ཚད་བྱུང་སོང་ཟེར་དེར་དགེ་རྒན། རྩ་དགོངས་ཞུ་མཁན་ཡིན། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བརྒྱ་ཆ། བརྒྱ་ཆ་དེ་ནས་ཞུས་བརྒྱ་ཆ་10་དང་11་བར་དུ་དགོངས་པ་ཞུ་མཁན་བྱུང་སོང་། ཨ་ནི་དཔལ་ལྡན་ཚོགས་གཙོ་ཨེ་ཝ་རེཇ་30%། ད་དེ་ཚོ་ལན་ཐེབས་པོ་མི་འདུག་གསུངས་ན་ཇི་ཡ་སོར་ག་མེད། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། ཆེ། དེ་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་གི་སྤྱི་ཡོངས་ངོས་འཛིན་དང་འབྲེལ་བའི་ཐོག་ནས་འཆར་སྣང་གཅིག་དང་འབོད་སྐུལ་གཉིས་ཡོད། དེ་དྲི་བ་གང་ཡང་མེད་ཟེར་ནས་དང་པོ་ནས་གསལ་པོ་ཞུ་ཡ་ཡིན། དང་པོ་དེ་ཤེས་རིག་ལས་ཁུངས་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། དེ་རྣམ་པ་ཚོ་གི་རྩིས་ནང་ལོགས་ལ་གཟིགས་དུས་སྒང་ལ་ཡ། སོ་སོ་རང་ཉིད་འདྲ་པོ་ཅིག་ཡིན་ན། ང་རང་མ་འོངས་པ་ལ་ཡང་ང་ཚོའི་འཐབ་རྩོད་ཀྱི་སོན་རྩ་དེ་སློབ་ཕྲུག་ཏུ་ཆགས་ཀྱི་ཡོད་རེད། སློབ་ཕྲུག་ཏུ་མ་འོངས་སོན་རྩ་ཆགས་ཡ་ལ་ཡ་ཁོ་རྣམ་པ་ཚོ་ལ་ཤེས་ཡོན་སྤྲད་དགོས་ཀྱི་ཡོད་རེད། དེ་གི་ཐོག་ལ་ཡ་ད་ལྟ་འདི་ལ་འཇུག་པའི་སྐབས་སུ་ཡ་ཤེས་ཡོན་ཡར་རྒྱས་ལས་གཞི་དང་གཅིག་མཐོ་སློབ་ཤེས་ཡོན་ལས་གཞི། གཞི་རིམ་ཤེས་ཡོན་ལས་གཞི་ལ་སོགས་པ་ནང་ལོགས་ལ་ས་ཡ་170་ལྷག་ཙམ་ཅིག་གི་ལས་གཞི་དེ་འདྲ་ཅིག་དེ་ཡང་འགྲོ་ཐུབ་ཀྱི་འདུག་དེ་ཚོ་གང་ག་མ་འོངས་ང་རང་ཚོ་གི་འཐབ་རྩོད་ཅིག་གི་སོན་རྩ་ཚོ་གི་ཆེད་དུ་དམིགས་ཡུལ་གྱི་ཐོག་ལ་ཡིན་དུས། ཨ་ནི་དེ་ཚོའི་ལས་གཞི་དེ་མ་འོངས་པ་ལ་ལམ་ལྷོང་ཡོང་བ་དང་ཚགས་ཚུད་པོ་ཡོང་བ་དང་། ཨ་ནི་ཁྱོད་རྣམ་པ་ཚོས་ཀུན་སློང་བཟང་པོ་དེ་འཁུར་བ་དེ་ལ་ཡ་ལས་སྣེ་བ་ཡོངས་ལ་ཡ་ཐོག་མ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་གཅིག་དེ་ཡིན། གཉིས་པ་དེ་སྔ་མ་ནས་ཞུ་སྡོད་ཀྱི་ཡོད། སློབ་གྲྭ་ལ་མཚོན་པ་ཡིན་ན་དགེ་རྒན་གལ་ཆེན་པོ་ཞེ་དྲག་རེད། དགེ་རྒན་ཚོ་ཡིན་པ་ཡིན་ན་ཡང་ཅིག་ད་དེ་ཐེངས་མང་པོ་ཅིག་ཞུས་པ་ཡིན། འཕྲལ་སེལ་མ་བཞག་རོགས། ཨ་ནི་གཏན་འཇགས་བཟོ་རོགས་ཟེར་ཡ་དེ་དཀའ་ངལ་ཅིག་འཕྲད་འགྲོ་གི་ཡོད་ས་རེད། ད་དེ་མེད་པའི་ཐོག་ནས་ཁོ་རྣམ་པ་ཚོ་ཟླ་བ་12་དེ་ལ་ཡ་ཕུགས་ཏག་ཏག་ཡོད་པ་ཅིག་ཤེས་རིག་གི་ཐོག་ལ་ཡ་དགོངས་པ་བཞེས་རོགས་གནང་ཟེར་ཡ་དེ་འབོད་སྐུལ་ཆགས་བསྡད་ཀྱི་ཡོད། གཉིས་པ་དེ་ལ་བསམ་ཚུལ་གཉིས་པ་དེ་ལ་འགྲིག་ཤག་གསུངས་པ་དེ་ཐུགས་རྗེ་ཆེ། མཚམས་རེ་འགྲིག་ཤག་མཁྱེན་ན་ཡང་གསུང་མ་ཐུབ་མཁན་དེ་འདྲ་ཡང་ཡོད་རེད། འདི་དཔེ་ཡག་པོ་རེད་ཞུ་ཡ་ཡིན། ད་གཏན་འཇགས་སློབ་གྲྭ་དེའི་སྐོར་ལ་ཡང་གཏན་འཇགས་ཆོད་གན་གཏན་འཇགས་བཟོ་ཡ་དེ་སྐོར་ལ་ད་ཡང་སྐར་མ་50་ཅིག་གླེང་རྒྱུ་ཁེལ་ས་རེད། འདི་བཤད་པ་འདྲ་བྱས་ན་འགྲེལ་བཤད་དྲི་བ་བཏང་མཁན་ཉུང་དུ་འགྲོ་གི་རེད། དྲི་བ་བཏང་མ་དགོས་ཡ་ཆགས་ཀྱི་རེད། ད་གཏན་འཇགས་སློབ་ཆོད་གན་རྒྱ་གར་གཞུང་ནས་སུ་རྩིས་ལེན་པའི་སློབ་གྲྭ་ཚང་མ་ཆོད་གན་རེད། 2013་ནས་ད་2025་བར་དུ་ཆོད་གན་རེད། ད་ཆོད་གན་དེ་གཏན་འཇགས་བཟོ་ཡ་ལ་ཤེས་རིག་གི་དཀའ་ལས་ཚད་མེད་བརྒྱབ། ལམ་སང་ལམ་སང་འགྲུབ་ཐུབ་ཡ་ཅིག་མི་འདུག་ཞེ་དྲག་བརྒྱབ། ད་གཞན་དབང་སྟབས་བསྟུན་ཡིན་པ་མཁྱེན་གྱི་ཡོད་རེད། གཞན་དབང་སྟབས་བསྟུན་རེད། ད་བསམ་བློ་མང་པོ་ཞིག་བཏང་ནས་2024་གི་སྤྱི་ཟླ་དྲུག་པའི་ནང་ལ་འགན་འཛིན་ལྷན་ཚོགས་མུ་སུ་རི་ཚོགས་པའི་སྐབས་ལ་རྒྱ་གར་གཞུང་གི་སྐུ་ཚབ་ཅིག་ཕེབས་པ་རེད། ད་ང་ཚོ་འདི་དཀའ་ངལ་འདུག 2013་ནས་ཆོད་གན་རེད། ལོ་མང་པོ་འདི་ད་ག་འདྲས་ཡོང་གི་རེད། ད་འདི་ལ་ང་ཚོ་གཅིག་མ་བྱས་ན་ཁྱིམ་འགྲིག་གི་མི་འདུག་མཐའ་བརྒྱད་མུ་བརྒྱད་བཏང་ནས་གཅིག་ཞུས་པ་ཡིན། འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་དགེ་བཤེས་ལྷག་རྡོར་ལགས་ཡོད་རེད། རྒྱ་ཚ་བསོད་ནམས་སྲིད་ཇུས་ལགས་ཡོད་རེད། སམ་བྷོ་ཊ་ཡོད་རེད། ད་ག་ནང་བཞིན་འདི་མུ་སུ་རི་བོད་ཁྱིམ། ད་ག་ནང་བཞིན་ས་རཱ་སློབ་སྤྱི་ཚང་མ་ཡོད་རེད། མཐའ་བརྒྱད་མུ་བརྒྱད་བཏང་ནས་ཞུ་ཡིན་ཏེ། རྒྱ་གར་གཞུང་གི་སྐུ་ཚབ་དེ་གས་ངོས་ལེན་བྱེད་རོགས་བྱས་མ་སོང་། 2024་སྤྱི་ཟླ་དྲུག་པའི་ནང་རེད་ད། དེ་ནས་2024་གི་སྤྱི་ཟླ་12་ཀྱི་ཚེས་12་ལ་ལྡི་ལིར་ཚོགས་འདུ་ཚོགས་ཡིན། འདིའི་སྔོན་ལ་ང་ཚོ་ཇུས་ཅིག་ལེན་ད། ཐབས་ལམ་དེ་འཚོལ་ན་མ་གཏོགས་ཡོང་ས་མ་རེད། ད་ང་ཚོ་འགན་འཛིན་ལྷན་ཚོགས་ཀྱིས་གཏན་འཇགས་བཟོ་གི་ཡིན་ཟེར། དཔལ་ལྡན་ཚོགས་གཙོ་མཆོག་གྲོས་ཆོད་ཅིག་བཞག་རེ་སོ་ལུ་ཤན་པཱ་སི་བྱེད་དགོས། དེ་འདྲའི་འཆར་གཞི་ཅིག་གླེང་ནས་ལྡི་ལི་ལ་2024་གི་སྤྱི་ཟླ་12་ཀྱི་ཚེས་12། ད་ང་ཚོ་བོད་པ་འགན་འཛིན་ལྷན་ཚོགས་ཚོགས་མི་ཚང་མ་གིས་མོས་མཐུན་གནང་རེད། ང་ཚོ་གྲོས་ཆོད་བཞག་དགོས། མཐའ་བརྒྱད་མུ་བརྒྱད་བཏང་ག་བྱས་པ། རྒྱ་གར་གཞུང་གི་སྐུ་ཚབ་དེ་གས་ང་ངོ་རྒོལ་ཡས་གསུངས་རེད། ང་ཡིག་ཐོག་ནས་ངོ་རྒོལ་བྱེད་མཁན། རྒྱ་གར་གཞུང་གི་དངུལ་དེ་ཁྱོད་ཚོ་འགན་འཛིན་ལྷན་ཚོགས་ཀྱིས་ཨ་ནི་གང་ཚེ་གྲོས་ཆོད་བཞག་ག་གནས་སྟངས་དཀའ་ངལ་འདི་འཕྲད་པ་རེད། འཕྲད་པའི་སྐབས་ལ་ལམ་སང་ལྡི་ལི་དོན་གཅོད་སྐུ་ངོ་འཇིགས་མེད་འབྱུང་གནས་ལགས་ལ་ཁུ་ད་རྒྱ་གར་གཞུང་ལ་དུས་ཚོད་ཅིག་བཟོ་ད་ལ་ལམ་སང་སྙན་ཞུ་བརྒྱབ་རེད། སྙན་ཞུ་བརྒྱབ་ནས་སྤྱི་ཟླ་12་ཀྱི་2024་གི་ཚེས་12་ལ་སྙན་ཞུ་བརྒྱབ་རེད་དེ། 2025གི་ཏ་རིག་སྤྱི་ཟླ་དང་པོའི་ཏ་རིག་30ལ་གཞི་ནས་དུས་ཚོད་རག་ཨ་ནི་ཤེས་རིག་དྲུང་ཆེ་ང་གཉིས་མར་བཅར། བཅར་ནས། ཤེས་རིག་བློན་ཆེན་ལ་དུས་ཚོད་ལེན་པ། བློན་ཆེན་གྱིས་ཤེས་རིག་དྲུང་ཆེ་ལ། རྒྱ་གར་གཞུང་གི་དབུས་ཤེས་རིག་དྲུང་ཆེ་ལ། ཁྱེད་རང་གིས་དཀའ་ངལ་འདི་སངས་ཤོག་ང་དུས་ཚོད་མེད། རྒྱ་གར་གཞུང་གི་ཤེས་རིག་དྲུང་ཆེ། དྲུང་འཕར། ཟུང་དྲུང་། དཔལ་ལྡན་ཚོགས་གཙོ་ངེས་སྟོན་པ་ཟེར་ཌའི་རེག་ཊར། དཔལ་ལྡན་ཚོགས་གཙོ་ཨན་ཌར་སེ་ཀེ་ཊི་རི། ཌེ་པུ་ཊི་སེ་ཀེ་ཊི་རི་ཚང་མ་འཛོམས། འཛོམས་ནས་དེའི་སྐབས་དེ་ཤེས་རིག་དྲུང་ཆེ་ང་གཉིས་མཉམ་དུ་ལྡི་ལི་དོན་གཅོད་སྐུ་ངོ་འཇིགས་མེད་འབྱུང་གནས་ལགས་མཉམ་དུ་ཕེབས། ད་ཕར་བཤད་ཚུར་བཤད་ཕར་བཤད་ཚུར་བཤད། ད་དབྱིན་ཇི་ཐེབས་ཆག་ཅིག་ད་ངས་རྒྱབ་ཐུབ་ཡོད་རེད། རྒྱབ་ནས་བཤད་ཡིན། ཡིན་ན་ཡང་ཁོ་རང་ཚོ་ལས་བྱེད་མང་པོ་ཅིག་འགྱུར་བ་ཕྱིན། རྩིས་སྤྲད་རྩིས་ལེན། ད་ལོ་མང་པོ་ཕྱིན་པ་རེད་པ། ད་ཕར་བཤད་ཚུར་བཤད་དངོས་གནས་གང་འཚམ་ཅིག་ཏེ། བཤད་ནས་གོ་རྟོགས་མ་སླེབས་པ་ང་ནི་ཡར་ལངས་ནས་བཤད་བསྡད་ཤག་དེ་གི་དེ་གི་ཡར་ལངས་ནས་འུ་ཐུག་ནས་རེད་ད། དངོས་གནས་དཀའ་ལས་མ་བརྒྱབ་མེད། དེ་འདྲ་བྱས་ནས་མཐའ་མ། རྒྱ་གར་གཞུང་ཤེས་རིག་དྲུང་ཆེ་གིས། ད། སྤྱི་ཟླ་2པའི་ཏ་རིག་12ལ་དུས་ཚོད་སྤྲད་ན་ཁྱེད་རང་གཉིས་ཡོང་ཐུབ་རེད་པས་གསུངས་སོང་། ག་དུས་སྐད་བཏང་ན་རྒྱུགས་ཡོང་གི་ཡིན། ཁོ་དུས་ཚོད་སྤྲད་དང་། སྤྱི་ཟླ་12ཀྱི་ཏ་རིག་12། སྤྱི་ཟླ་2པའི་ཏ་རིག་12ལ་དུས་ཚོད་སྤྲད། ད་ཁ་སང་སྤྱི་ཟླ་དང་པོའི་2025སྤྱི་ཟླ་དང་པོའི་ཏ་རིག་30ལ། ག་ཚོད་འགྲེལ་བཤད་བརྒྱབ་ན་ཡང་གོ་རྟོགས་སླེབས་པ་ན་མ་འགྲོ་ནས་མཁྲེགས་པོ་ཞུས་སོང་། ད་ཡར་སླེབས་ནས་ཡིག་ཐོག་ཕུལ་རེད། འབྱུང་ཁུངས་བྱུང་རིམ་ཚང་མ། ཁོང་ཚོ་ང་ཚོར་ག་རེ་གསུངས་རེད། དེ་ཀེན་དྲ་བི་དྱ་ལ་ཡ་ཁོངས་གཏོགས་རེད་པ། ཀེན་དྲ་བི་དྱ་ལ་ཡ་ངས་མ་རེད། རྒྱ་གར་གཞུང་གིས་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་ཚང་མ་རྒྱ་གར་གཞུང་གིས་བོད་པའི་རྩིས་ལེན་ནས་འཛིན་སྐྱོང་བྱེད་ཡག་གི་ནུས་པ་འདུག་བསམ་ནས་བཀའ་ཤག་ཁོ་རང་ཚོ་ཁེ་བི་ནེཊ་གི་ཚོགས་ཆུང་བཙུགས་པ་ལོ་རྒྱུས་ཆ་ཚང་མར་བྲིས་ནས་2021གི་སྤྱི་ཟླ་3པ། 2021གི་སྤྱི་ཟླ་12ཀྱི་ཏ་རིག་31ལ་ཆ་ཚང་ད་རྩིས་ལེན་རེད། མཐའ་མ་རྩིས་དེ་བཀའ་ཤག་སྐབས་16ལེན་པ་རེད། སྔོན་མ་བཀའ་ཤག་ལ་དཀའ་ངལ་དཔེ་མང་པོ་བྱུང་ཤག་ད་རྩིས་ཚང་མ་ལེན་ཚར་ནས་2022ཀྱི་སྤྱི་ཟླ་3པའི་ནང་ལ་བོད་སློབ་དེ་ཚོ་སྒོ་བརྒྱབ་རེད། ད་ཁོ་ཚོ་ག་རེ་ཟེར་བ་རེད། ཚང་མ་KV་རེད། ཀེན་དྲ་བི་དྱ་ལ་སང་ག་ཊན། འདི་ངས་མ་རེད། སློབ་གྲྭ་ཚང་མ་ང་ཚོ་རྩིས་སྤྲད་རེད། བོད་སློབ་འཛིན་ཚོགས་CDSAགི་ཧེཌ་ཀོ་ཊར་དང་ལས་བྱེད་བར་གང་དེ་ཀེན་དྲ་བི་དྱ་ལ་ལ་ཁྱོད་ཚོ་མར་ཇི་བྱས་རེད། དཔལ་ལྡན་ཚོགས་གཙོ་རེད་མ་གཏོགས་སློབ་གྲྭ་KV་དེ་CDSAགི་སྐུ་ཚབ་མིན་ད། རྒྱ་གར་གཞུང་ང་ཚོ་ལ་འགན་ཆ་ཚང་སྤྲད་ཚར་བ་རེད་ད། ཡིག་ཐོག་ཕབ་ནས་ཕུལ་ནས་ཨ་ནི། 2025གི་སྤྱི་ཟླ་2པའི་ཏ་རིག་12ལ་ཤེས་རིག་དྲུང་ཆེ་ང་གཉིས་མར་བཅར་བའི་སྐབས་ལ། རྒྱ་གར་གཞུང་གི་ཤེས་རིག་དྲུང་ཆེ། དྲུང་འཕར། ཟུང་དྲུང་། ངེས་སྟོན་པ། དཔལ་ལྡན་ཚོགས་གཙོ། Deputy Secretary, Under Secretary ཚང་མ་འཛོམས། ཁོ་རང་ཁག་རེད་ཤག་ད་དོན་དག་ཅིག་འགྲུབ་ས་རེད་བསམ། དངོས་གནས་དགའ་སོང་། ད་གོ་རྟོགས་གཞི་འདི་སླེབས། ཨ་ནི་འགྲིག་གི་རེད། ཨ་ནི་དངོས་གནས་ཞུ། བརྒྱ་ཆ་30ཤོད་མཁན་ག་ཚད་བར་བྱེད་དགོས་རེད། བརྒྱ་ཆ་30མར་བསྡད་འགྲོ་གི་འདུག་བདེན་པ་འདྲ་བྱས་ན་ཆོད་གན་ལས་ཀ་བྱས་ནས་བོད་སློབ་འཛིན་ཚོགས་ནས་རྩིས་ལེན་པའི་སློབ་གྲྭ་དེ་ཚོ་རྒྱ་གར་རྒྱལ་ཡོངས་ནང་ལ། དཔལ་ལྡན་ཚོགས་གཙོ་All India CBSE Class 12ང་ཚོ་ཊོབ་བྱས་ཡིན། ང་ཚོ་ལབ་མ་ད་རྒྱ་གར་རྒྱལ་ཡོངས་ཀྱི་ཚགས་པར་ནང་ལ། ཕ་གི་གི་དབུས་གཞུང་གི་ཤེས་རིག་ དྲུང་ཆེ་དཔེ་དགའ་སོང་། མ་འོངས་པ་ང་སློབ་གྲྭ་སྐོར་སྐྱོད་ཕྱིན་པའི་སྒང་ངས་བོད་པའི་སློབ་གྲྭ་དཔེ་མཚོན་དྲང་གི་འདུག་དཔེ་ཡག་པོ་བྱུང་སོང་། དེ་ནས་ངག་ཐོག་ནས་དང་ཡིག་ཐོག་ནས་དང་ཤེས་རིག་གི་གཏན་འཇགས་བཟོས་ཆོག་པའི་བཀའ་འཁྲོལ་རག་སོང་། བཀའ་འཁྲོལ་རག་ནས་བཀའ་འཁྲོལ་དེ་ལ་ཡང་འགྲོ་སྟངས་འགྲོ་ལུགས་བྱས་པ་དང་རྒྱ་གར་གཞུང་གི་སྒྲིག་གཞི་དེ་གཞིར་བཟུང་བྱས་ཨ། དཔལ་ལྡན་ཚོགས་གཙོས་recruitment procedure འདི་བྱ་བར་གདའ། ཆོས་དགེ་ཚང་མ་ལོག་དཔལ་ལྡན་ཚོགས་གཙོས་automatically གཏན་འཇགས་ཆགས་མ་གདའ། ཡིག་རྒྱུགས་བཏང་དགོས་རེད། ཆ་རྐྱེན་ཚང་དགོས་རེད། ལོ་ཏག་ཏག་བསྡད་དགོས་རེད། ཡིན་དེ་ཡིན། ང་ཚོ་རྒྱ་གྲགས་བོད་གྲགས་མ་ཚགས་པར་ནང་ཕྲན་བུ་ཡིན། ལོ་ཚད་ཤེས་ཚད་འདྲ་མ་འདྲ་18་དགོས་མཁོ་ཚང་མ་ཡར་ཕུལ་ནས་ཨ་ནི་ད་སུད་སི་ལེན་པའི་སྐབས་ལ་རིམ་པ་བཞི་ལེན་རེད། ད་ང་ཚོ་གཏན་འཇགས་བཟོ་ཡ་དེ་ད་ཆོས་དགེ་གཏན་འཇགས་བཟོ་དགོས་མ་ད་གཏན་འཇགས་དགེ་རྒན་བཟོ་ཡ་ལ་ཨ་ནི་ང་ཚོ་རིམ་པ་གསུམ་ལས་ཀ་མང་པོ་བྱས་རེད། ཤེས་རིག་ལས་ཁུངས་དང་སམ་བྷོ་ཊ། སྔོན་ལ་ང་ཚོ་སྔོན་འགྲོ་དང་དམའ་རིམ་དགེ་རྒན་དང་ཨ་མ་དགེ་ཆེ་དང་ལས་བྱེད་གཞན་པ་གཏན་འཇགས་བཟོ་2025་ལ། ད་ལྟ་ཁྱབ་བསྒྲགས་དེ་ཕལ་ཆེར་དེ་རིང་ཏ་རིག་26་ཡིན་ན་ཁྱབ་བསྒྲགས་དེ་རྒྱ་གྲགས་བོད་གྲགས་བཏང་ཚར། ཟླ་བ་གཅིག་ཧྲིལ་པོ་བྱས་ལ་ཁོ་རང་ཚོ་གིས་སྙན་ཞུ་རྒྱག་དགོས། སྤྱི་ཟླ་བཞི་པའི་ཏ་རིག་26་ལ། སྤྱི་ཟླ་དྲུག་པའི་བདུན་ཕྲག་དང་པོ་གཉིས་པ་ལ་ང་ཚོ་ཡིག་རྒྱུགས་བཏང་གི་རེད། ཨ་ནི། ཡིག་ཚད་བཏང་ནས་ཚུད་པ་དེ་ཚོ་གཏན་འཇགས་ཆགས་ད་ཆོས་དགེ་གི་འབོད་སྒྲ་དེ་ང་གོ་མ་གོ་རེད། ཆགས་འགྲོ་གི་རེད། ཡིན་ན་ཡང་ཆ་རྐྱེན་མ་ཚང་མཁན་དེ་ཚོ་པ་འདི་ཚོ་automatically regular ཆགས་ཡོད། མཁྱེན་སོང་ང་། ད་ག་རེ་བྱེད་དགོས་ཟེར་ན་གལ་སྲིད་ཆ་རྐྱེན་ཚང་མ་ཚང་མཁན་ང་ཚོ་ལ་70་འགོར་ན་ཆ་རྐྱེན་ཚང་མཁན་ལོ་ཚད་དང་ལྡན་པ་50་ལས་མ་རག་ན། 20་སྒུག་དགོས་པ་ཡང་བསྐྱར་འདི་ཡང་ཆོས་དགེ་ཉར་དགོས་པ་རེད། ག་རེ་ཟེར་སློབ་ཁྲིད་བྱེད་དགོས་པ་རེད་པ། ད་རྒྱ་གར་གཞུང་གི་སྒྲིག་གཞི་ནང་2005་ནས་རྒྱ་གར་རྒྱལ་ཡོངས་ནང་ལ་སྒྲིག་གཞི་གསར་པ་དེ་ག་རེ། NPS New པ་འདི་ཚོ་ཤོག་New Pension Scheme རྒན་ཕོགས་སྤྲད་ཡག་གི་སྒྲིག་གཞི་ཕལ་ཐུག་རང་འགྱུར་བ་བཏང་བ་རེད། རྒྱ་གར་གཞུང་གི་སྐད་གྲགས་ཅན་གྱི་སློབ་གྲྭ་རཱ་ཇིབ་གྷན་དྷི་གིས་བཙུགས་བཞག་པ་ནཱ་ཝོ་བི་དྱ་ལ་ཡ། བཙུགས་ནས་1970་ཐམ་པ་བཙུགས་པ་རེད། ད་ལྟ་བར་དུ་རྒན་ཕོགས་ཟེར་དྲི་མ་ཙམ་ཡོད་པ་རེད། ནའོ་ད་ལྟ་སྐར་མ་3་ལྷག་དེ་ཤག་གསོལ་ཇ་བར་གསེང་གི། སྐར་མ་3་གནང་ཡག་ཡིན་པས་ཐུགས་རྗེ་གནང་། སྐར་མ་3་གནང་། ནཱ་ཝོ་བི་དྱ་ལ་ཡ་རྒྱ་གར་གཞུང་གི་རེད། 1970་ནང་དབུ་འཛུགས་གནང་མཁན་དེ་late དཔལ་ལྡན་ཚོགས་གཙོ་Prime Minister Rajiv Gandhi རེད། ཁོ་རང་ཚོ་གི་ལས་བྱེད་རྒྱ་གར་གཞུང་གི་ལས་བྱེད་རེད། གཏན་འཇགས་རེད། ཡིན་ན་ཡང་རྒན་ཕོགས་ཡོད་མ་རེད། ད་ང་ཚོའི་འཆར་གཞི་ག་རེ་བྲིས་པ་རེད་ཟེར་ན། ད་རྒན་ཕོགས་རྩིས་གཞི་དེ་དཀའ་ངལ་འཕྲད་བསྡད་ཙང་ཁོ་ཚོ་གཏན་འཇགས་བཟོ་གི་རེད། ཟླ་བ་2་ཀྱི་གསོལ་ཕོགས་རག་གི་རེད། ཨིན་ཇི་ནང་ལ་ཁོང་དཔལ་ལྡན་ཚོགས་གཙོ་paternity leave, maternity leave, earned leave ད་ག་ནང་བཞིན་འདི་ག་ས་medical allowance འདྲ་མ་འདྲ་18་ཚང་མ་ཐོབ་ཐང་གཏན་འཇགས་ཆ་རྐྱེན་ཚང་ངེས་ལ་ང་ཚོ་སྤྲད་ཀྱི་ཡོད། ད་2025 26 27་རིམ་པས་རིམ་པས་ཆ་རྐྱེན་ཚང་གི་ཚང་གི་གཏན་འཇགས་བཟོ་གི་ཡོད། མ་འོངས་པ་ད་ཆོས་དགེ་གི་སྒྲུང་དེ་བཟོ་གི་རེད་ཞུ་ཡ་ཡིན། ཐུགས་རྗེ་གནང་། ད་ལྟ་བཀུར་འོས་སྤྱི་འཐུས་རྣམ་པ་དང་འབྲེལ་ཡོད་བཀའ་བློན་རྣམ་པ་མཁྱེན་རྟོགས་ཆེད་དུ་ཉིན་རྒྱབ་ཚོགས་ཐེངས་གཅིག་འཕར་མ་ཚོགས་ཡ་ཡིན། ཉིན་རྒྱབ་ལ། ཕྱག་ཚོད་3་དང་སྐར་མ་15་བར་དུ་གསོལ་ཇའི་བར་གསེང་ཡིན། ད་སྤྱི་ཡོངས་ཆ་ནས་ད་ཡག་པོ་བྱུང་སོང་བསམ་སོང་། ག་རེ་ལབ་ན་འདི་ལ་ང་རང་འདྲ་བོ་ཅིག་ལ་གནད་དོན་གསུམ་འདྲ་བོ་ཅིག་ལ་ཡག་པོ་འདྲ་བོ་ཞིག་མཐོང་སོང་ར། གཅིག་ག་རེ་མཐོང་སོང་ལབ་ན་ཐེངས་དང་པོ་དེ་ག་རེ་ལབ་ན་ད་ང་ཚོ་བུད་མེད་ཅིག་ད་ལྟ་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བའི་གི་ད་འོས་མི་ལབ་ནའི་རེད། དེ་ལ་བསྐྱོད་ཐུབ་ཡོད་ར། དེ་ངས་ཕྱོགས་གཅིག་ནས་ད་རེས་གཏམ་བཟང་འདྲ་བོ་ཞིག་མཐོང་སོང་ར། འདི་དང་གཉིས་པ་ད་ལྟའི་གི་ད་ཨ་རི་གི་རོགས་ཚོགས་དང་དེ་འདྲའི་དཀའ་ངལ་ཞིག་འཕྲད་དུས་སྒང་ལ་ཡིན་ནའི་འཛིན་སྐྱོང་གི་ཐབས་ཤེས་བཏང་ཐུབ་ཡ་དེ་ཀ་རོར་15་ལྷག་ཞིག་ཐབས་ཤེས་བཏང་ཐུབ་ཡ་མ་ཟད་ཡང་མ་འོངས་པ་ཡི་འཆར་གཞི་དེ་འདྲ་ཡོད་པའི་གི་རྣམ་པ་ཅིག་སྟོན་དུས་སྐབས་ལ་ང་ཚོ་དཀའ་ངལ་འཕྲད་ནའི་ཡང་མཚམས་རྒྱབ་སྐྱོར་གཞན་པ་བྱེད་མཁན་ཡོད་པ་དང་འཛིན་སྐྱོང་གི་འགན་འཁྱེར་ཡོད་པ་དེ་ཁ་གསལ་པོ་རེ་ཞིག་མཐོང་སོང་ར། དེ་ངས་ཡག་པོ་རེ་ཞིག་མཐོང་སོང་། ཨ་ནི་གསུམ་པ་དེ་འདི་རེ་ཞིག་དོ་སྣང་བྱུང་སོང་། ད་ང་ཚོ་བཙན་བྱོལ་ནང་ལོགས་ལ་ཡང་གཞུང་ཞབས་ཡིན་ནའི་རེད། ལས་བྱེད་མང་པོ་ཞིག་དཀའ་ངལ་ཅིག་ག་རེ་ལབ་ན། ཆོད་གན་གྱི་དཀའ་ངལ་དེ་རེད་བ། ལས་བྱེད་དེ་པར་མ་ནེན་ཊི་ཆགས་མ་ཆགས་དེ། ད་འདི་གི་ཡང་ད་ལྟ་ད་རེས་ཤེས་རིག་བཀའ་བློན་གྱིས་དེ་འདྲའི་སྒང་ལ་ལས་གཞི་ཅིག་བརྩམས་ནས་ད་ད་ལྟ་དེ་གཏན་འཇགས་ཆགས་ཡ་གི་ལམ་ཁ་དང་དེ་འདྲའི་ཅིག་བཟོས་དུས་སྒང་ལ་ཡང་འདི་ཕྱོགས་གཅིག་ནས་མང་པོ་ཅིག་ལ་མི་མང་མང་པོ་ཅིག་ལ་ཕན་གྱི་རེད་བསམ་གྱི་འདུག་འདི་དང་མཉམ་དུ་ད་ད་རེས་སྔོན་རྩིས་ཀྱི་ད་འདི་ཡིན་དུས་སྐབས་ལ་ནི་ཡང་ད་ལས་དོན་མང་པོ་ཅིག་ག་འདྲ་ག་འདྲ་ཡིན་མེད་ད་དེ་ཡང་མི་མང་ལ་ནས་ངོ་སྤྲོད་འདྲ་བོ་བྱས། ཨ་ནི་ཞུ་འབོད་ཀྱི་ལས་གཞི་དེ་མུ་མཐུད་ནས་འགྲོ་ཡ་ཡིན་པ་དེ་ངས་ཀྱི་ཕྱོགས་གཅིག་ནས་ཡག་པོ་དཔེ་མཐོང་སོང་།